གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏ་མ་དེ་ལ་ཕྱག་འཚལ་ལོ། འོ་ཡ། ད་དེ་རིང་ང་ཚོ་དེ་2024གི་སློབ་ཚན་གསར་བ། ད་2023དེ་ཕལ་ཆེར་འགྲོ་བ་རེད། དེ་ནས་ཀྱི་ད་ཅིག་ལམ་རིམ་སྐྱེས་བུ་ཆུང་ངུ་གི་རྣམ་གཞག་ཕལ་ཆེར་རྫོགས་པ་རེད། ད་དེ་རིང་24གི་དེ་ནས་ཀྱི་ཅིག་ད་ས་ག་ཟླ་བ། སང་ཉིན་ནས་ས་ག་ཟླ་བ་དུས་ཆེན་ཁྱད་པར་ཅན། སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ཡིན་པ་ཡིན་ཙང་། ད་སང་ཉིན་ནས་ས་ག་ཟླ་བ། དེ་རིང་ལམ་རིམ་འདུག་ཟེར་བ། སྐྱེས་བུ་འབྲིང་གི་ཐུན་མོང་བའི་ད་བློ་སྦྱང་ཡ་སྐོར་དང་འདུག་སེ་མ་སློབ་ཁྲིད་གནང་ཡ་རེད། དེ་འདྲ་ཡིན་པ་ཚང་མ་ཨ་ནི་ཀུན་སློང་བཅོས་ཡ་དེ་ངེས་པར་གལ་ཆེན་པོ་རེད། འོ་གསུངས་རོགས། ད་ངས་ཀུན་སློང་བཅོས་སྟངས་དེ་མ་ངས་འདི་ཞུ་ཞུ་བྱས། ཨ་ནི་རྣམ་པ་ཚོ་ཐུགས་ལ་བསམ་བློ་བཏང་གིན་བཏང་གིན་ཞིག་དེ་འདྲ་གནང་རོགས་བྱེད་ཟེར་བ། So I'm going to take us through step by step how to set a correct motivation. So you in the audience, please reflect on what I say as I say it. ད་ང་རང་ཚོ་ཅིག་ཚུལ་ཁྲིམས་རྣམ་པར་དག་པའི་གཞིར་བཟུང་སྐྱེ་བ་སྔ་མའི། ད་སྐྱེ་བ་སྔ་མ་འདི་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཟེར་བ། སྐྱེ་བ་སྔ་མའི་སྐབས་སུ་མོས་པས་སྤྱོད་སྒོམ་གྱི་ཚུལ་ཁྲིམས་བསྲུངས་ནས་ཨ་ནི་རྟེན་འདི་ལ་མི་ལུས་བཟང་པོ་ཐོབ་པ་རེད་ཟེར་བ། ཨ་ནི་འདི་འདྲས་ཀྱི་སྦྱིན་སོགས་ཕར་ཕྱིན་དྲུག་གི་གྲོགས་བྱས། སྦྱིན་པ་དང་ཨ་ནི་གཞན་གྱི་གྲོགས་བྱས་ནས་སྐྱེ་བ་སྔ་མའི་སྦྱིན་པ་དང་ཚུལ་ཁྲིམས་ཡག་པོ་བསྲུངས་ནས་ཚེ་འདི་ལ་ཡང་ཨ་ནི་ཅིག་ལྟོ་གོས་གཏམ་གསུམ་ལ་སོགས་པ་ང་ཚོ་དཀའ་ངལ་མེད་པ་ཞིག་བྱུང་བ་རེད། ཨ་ནི་ཅིག་འདོད་ཆགས་དང་ཞེ་སྡང་དབང་གིས་མ་སོང་ནས་ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བའི་དབང་གིས་ད་ཚེ་འདི་ལ་མི་ལུས་དེ་འདྲས་ཅིག་ཐོབ། ཨ་ནི་མི་ལུས་ཐོབ་པ་མ་ཟད་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་མཁན། ཨ་ནི་ཅིག་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་འདྲའི་ཅིག་ཐོབ་པ་འདི་དཔེ་མི་སྲིད་པའི་ད་ཅིག་གལ་ཆེན་མོ་དེ་འདྲའི་ཡིན་པ་ཡིན་ཙང་། ད་སྐབས་འདིར་དེ་རིང་ལམ་རིམ་ཆེན་པོའི་ཅིག་སློབ་ཚན་འདི་འདྲའི་ཚོགས་ཡ་འདི་ཨ་ནི་དཔེ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ང་ཡང་ལམ་རིམ་འདི་ཅིག་ལམ་རིམ་ལས་བརྒྱུད་ནས་གསུངས་པའི་རྟོགས་པ་རྒྱུད་ལ་སྐྱེས་ནས། ཨ་ནི་མ་འོངས་པ་ལ་ཅིག་ང་རང་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་དུ་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་རྒྱ་ཆེན་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་དེ་འདྲའི་གི་མཛད་ཡག་གི་ཨ་ནི་ཀུན་སློང་ཡག་པོ་བཅོས་རོགས་གནང་། ད་ཡ་གི་སྐྱེས་བུ་ཆུང་ངུའི་སྐབས་སུ་ཨ་ནི་ཅིག་གཙོ་བོ་མ་ངན་སོང་གི་སྡུག་བསྔལ་མ་འཇིགས་ཤིང་སྐྲག་ནས། ད་ངན་སོང་ལ་སྐྱེས་ན་སྡུག་བསྔལ་དེ་འདྲའི་མྱང་དགོས་འདུག་བསམ་ནས། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་དེ་འདྲའི་སྐྱེས་ན་ད་སྡུག་བསྔལ་ཚད་མེད་པ་མྱང་དགོས་འདུག་བསམ་ནས་དེ་འདྲའི་ཅིག་ཕར་དོན་དུ་བློ་སྐྱེས་ནས། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བ་བསྲུངས་ནས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་དེ་འདྲའི་ཅིག་གི་ད་ཅིག་དགོངས་པ་བཞེས་པ་རེད། ད་དེ་འདྲའི་ཡིན་ན་ཨ་ནི་མངོན་མཐོ་ལྷ་མིའི་གི་གོ་འཕང་ཐོབ་པ་ཙམ་གྱིས་ནི་ཙམ་གྱིས་ཨ་ནི་ཅིག་འགྲིག་གི་འདུག་ཟེར་ན། ད་ལྟ་ཡང་སྡུག་བསྔལ་གྱི་མྱང་དགོས་ཡ། འཁོར་བ་ལ་མུ་མཐུད་ནས་སྐྱེ་བ་བླང་དགོས་ཡ། སྡུག་བསྔལ་མཚམས་མེད་པ་དེ་འདྲ་ཡོང་ཡ་ཅིག་མ་དགོངས་པ་བཞེས་ནས། ད་དངོས་གནས་དྲང་གནས་ཅིག་འཁོར་བ་མཐའ་དག་ལས་གྲོལ་དགོས་འདུག་བསམ་ན། ཨ་ནི་སྐྱེས་བུ་འབྲིང་གི་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཡ་ཅིག་ད་སྐབས་འདི་གསུང་དགོས་རེད་ཟེར་བ། ད་སྐབས་འདིར་གཉིས་པ། སྐྱེས་བུ་འབྲིང་དང་ཨ་ནི་ཐུན་མོང་བའི་ལམ་གྱི་རིམ་པ་རྣམ་པ་བཤད་ཡོང་དུས་སྒང་ལ། ཨ་ནི་གཙོ་བོ་ད་ཅིག་འཁོར་བ་མཐའ་དག་ལས་ཐར་པའི་ཐར་པ་ཟེར་མཁན་ད་འགོག་བདེན་མ་གསུང་དགོས་རེད་ཟེར་བ། དེ་ཡང་པའི་འགོག་བདེན་ཐོབ་པ་ལ་ཨ་ནི་ཐབས། སྐབས་འདིར་ཨ་ནི་ཅིག་འགོག་བདེན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་བློ་སྦྱང་ཡ་གཙོ་བོ་འདྲ་བོ་དེ་ན་སྐབས་འདིར་ཨ་ནི་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12ལ་སོགས་པའི་སྒོ་ནས་ཨ་ནི་ཅིག་འཁོར་བ་ལ་ཐར་ཡག་གི་ཐབས་འདི་འདྲ་ཞིག་སྒོ་ནས་གསུང་དགོས་ཡོད་རེད། ཨ་ལས་བཟང་མོ་ལགས་ཡག་པོ་གོ་གི་འདུག་སྐད་དེ། ང་རྒན་ལགས་ཀྱི་གསུང་སྐད་ཡག་པོ་གོ་གི་འདུག་ལགས་སོ། ཨོ་ཁེ། དེ་ཤག་གང་རོ། Geshe-la's just asking if I hear him clearly. I do, yep. ཨོ་ལགས་སོ། ད་སྐབས་འདིར་ཨ་ནི་ཅིག་སྐྱེས་བུ་འབྲིང་གི་ཐུན་མོང་དང་ལམ་གྱི་བློ་སྦྱང་བ་ལ་ནི་བདེན་པ་བཞི། ད་བདེན་པ་བཞི་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ད་ཅིག་སྒྲོམ་གཞི་འདྲ་བོ་ཅིག་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་ཡང་ཨ་ནི་བདེན་པ་བཞི་མ་ཅིག་ཉམས་བཞེས་གནང་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ། སངས་རྒྱས་ནས་ཡང་ཐོག་མར་ཨ་ནི་ཅིག་མ་གདུལ་བྱ་ལ་མ་ཆོས་གསུང་བའི་སྐབས་ལ་ཡང་ཨ་ནི་བདེན་པ་བཞིའི་སྒོ་ནས་མ་གསུང་ཡ། དཔེ་མི་སྲིད་པའི་ད་བདེན་པ་བཞི་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། བདེན་པ་བཞི་གི་ཉམས་ལེན་ཡག་པོ་ཅིག་དང་ཏོག་ཙམ་གོ་རྟོགས་མེད་ན་དེ་ནང་པ་སངས་རྒྱས་པའི་ད་ཅིག་ཆོས་པ་ཡིན་ཟེར་མཁན་ཏོག་ཙམ་ཁག་པོ་འདྲ་བོ་ཅིག་རེད་ཟེར་བ། དེ་བ་ཡིན་ཙང་ད་ས་ག་གྲུབ་སོང་། ཨ་ལས། ས་ག་ཟླ་བ་ཚེས། ཨ་ལས་གྲུབ་མིན་ན་ཚར་སོང་། ས་ག་ཟླ་བ་ཚེས་པ་15་ཉིན་ཀ་ད་ཐོ་རངས་མངོན་པར་གྱུར་པ་སངས་རྒྱས་ནས། ཨ་ནི་འདི་ནས་ཀྱི་ད་ཅིག་ཞག་བཞི་ཆོས་མ་གསུངས་བྱས་མཐར་ཝཱ་ར་ཎ་སི་ཕར་ཕེབས་ནས། ཨ་ནི་འཁོར་ལྔ་སྡེ་བཟང་པོ་ལ་ད། ཨ་ནི་འཕགས་པ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པ། འདི་ནི་ལམ་འཕགས། འདི་ནི་འགོག་པ་འཕགས་པའི་བདེན་པའོ། ཨ་ནི་འདི་ནས་ཀྱི་ཅིག་ཕར་བཞི་ཚན་འདྲ་བོ་འདི་འདྲས་གསུམ་གསུང་ཡ་དེ། ཨ་ནི་གདུལ་བྱའི་གི་ད་ཅིག་ཁམས་དང་མོས་པར་བསྟུན་ནས་ཐོག་མ་བདེན་པ་བཞི་གསུངས་འདུག་ཨ། ཨ་ནི་བདེན་པ་བཞི་ཉམས་ལེན་དེ་ནང་པ་སངས་རྒྱས་པའི་ད་ཆོས་ཀྱི་སྒྲོམ་གཞི་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་ལ་སྐྱེས་བུ་འབྲིང་གི་སྐབས་སུ་ཨ་ནི་གཙོ་བོ་འདྲ་བོ་དེ་བདེན་པ་བཞིའི་སྒོ་ནས་ཨ་ནི་ཅིག་འཁོར་བ་ལ་ཐར་པ་ཐོབ་ཡ་གི་ཐབས་འདྲ་བོ་གཙོ་བོ་གསུང་དགོས་རེད་ཟེར་བ། ད་སྤྱིར་བཏང་ནས་བདེན་པ་བཞི་ཐོག་མར་གསུངས་ཡིན་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཉིད་ནས་སྟོང་པ་ཉིད་གསུངས་མི་འདུག་ཨ་ཟེར་བ། བཅོམ་ལྡན་འདས་དངོས་གནས་ཀྱི་སློབ་པ་ལམ་གྱི་གནས་སྐབས་ཟེར་རེད། སངས་རྒྱས་ནས་ཡང་མཚམས་དེ་བདེན་པ་བཞི་ཉམས་ལེན་བྱས་ནས་མཚམས་བཞུགས་ཐུབ་མ་གཏོགས་ཅིག་འདིའི་དང་པོ་ཉིད་ནས་ཅིག་ལྷ་བསྒོམས་ནས་ཅིག་གསང་སྔགས་འདུས་པ་དང་ཅིག་རྣལ་འབྱོར་མ་དང་འཇིགས་བྱེད་དེ་འདྲའི་བསྒོམས་ནས་ད་ལྟ་གཞུང་ནང་ལ། བཅོམ་ལྡན་འདས་ཀྱིས་བདེན་བཞི་ཉམས་ལེན་བྱས་ནས་བདེན་བཞི་མར་མཚམས་བཞུགས་ནས། ཨ་ནི་གདུལ་བྱ་ལ་ཐོག་མ་མི་བདེན་བཞིའི་སྒོ་ནས་བསྟན་ནས། ཨ་ནི་སེམས་ཅན་གྱི་རྒྱ་ཆེན་པོ་མཛད་དེ་དཔེ་མི་སྲིད་པའི་ད་བདེན་བཞིའི་སྒོ་ནས་གལ་ཆེན་པོ་གསུངས་འདུག་ཨ། དེ་ནས་སྐབས་འདིར་ད་བདེན་བཞི་ལ་ཡང་ཨ་ནི་ཅིག་ཕྲ་རགས་མང་པོ་བྱས། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་གསུང་ཡ་བདེན་བཞི་དེ་ཨ་ནི་སྤྱིར་བཏང་རྩ་བའི་གི་ད་ཐེག་དམན་གྱི་མདོ་ནང་གསུངས་པ་རེད། ད་འདི་ཅིག་རགས་པ་འདྲ་བོ་བྱས། དེ་ནས་ཀྱི་བྱ་རྒོད་ཕུང་པོའི་རི་ལ་ད་རྩ་བའི་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བསྟན་པ་རེད། ཡིན་ནས་ཀྱི་ཤེར་ཕྱིན་གྱི་མདོ་མང་པོ་ནང་ལ་བདེན་བཞི་ཕྲ་མོ་གསུངས་ཡོད་རེད་ཟེར་བ། དེ་ནས་ཀྱི་ཕ་གི་ཆོས་འཁོར་གསུམ་པ་བཀོད་ས་ཡངས་པ་ཅན་དུ་ཡང་ཨ་ནི་བདེན་བཞི་ཅིག་དེ་ལས་ཅིག་ཏོག་ཙམ་ཅིག་རགས་པ་འདྲ་བོ་ཅིག་དེ་འདྲའི་གི་བདེན་བཞི་རྣམ་གཞག་དེ་ལ་ཡང་རྩ་བའི་གི་བདེན་པ་བཞི་ཡིན་པ་ལ་ཨ་ནི་གདུལ་བྱ་གི་ཁམས་དང་མོས་པ་ལ་བརྟེན་ནས་ཨ་ནི་ཅིག་རགས་པ། ཨ་ནི་དེ་ལས་ཀྱི་ཅིག་ཏོག་ཙམ་ཅིག་ཕྲ་བ། དེ་ལས་ཀྱི་ཨ་ནི་ཅིག་ཕྲ་ཤོས་དེ་ཨ་ནི་བྱ་རྒོད་ཕུང་པོའི་རི་ལ་ད་ཤེར་ཕྱིན་གྱི་མདོ་དཔེར་འབུམ་པོ་ཏི་12་འདི་འདྲའི་སྐབས་ལ་ཨ་ནི་བདེན་བཞི་གི་རྣམ་གཞག་དེ་ཕྲ་མོ། ཐ་ན་དཔལ་ལྡན་ཐལ་འགྱུར་བའི་གི་ད་མགོན་པོ་ཀླུ་སྒྲུབ་ཁོ་ན་རྒྱུད་ཀྱི་དཔལ་ལྡན་ཐལ་འགྱུར་བའི་གི་ད་ལུགས་ལ་ཡང་ཨ་ནི་བདེན་བཞི་ལ་ཕྲ་རགས་མང་པོ་བརྩིས་ནས་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ད་བདེན་པ་བཞི་དེ་ཨ་ནི་བདེན་པ་བཞི་ཕྲ་ཤོས་དེ་དེ་འདྲའི་ཅིག་གི་རྣམ་གཞག་གཏན་ལ་འབེབས་དགོས་ཟེར་བ། ལགས་སོ། རྩ་བའི་གི་ད་ཁ་ཤས་དེ་གསུང་གི་ཡོད་རེད་ཡ། ཨ་ནི་བདེན་པ་བཞི་དེ་ཞེ་དྲག་གལ་ཆེན་པོ་མ་རེད། གང་ཡིན་ཟེར་ན་ཐེག་དམན་གྱི་གཞུང་ལ་གསུངས་འདུག་ཨ། ཨ་ནི་ཝཱ་ར་ཎ་སི་ལ་ཐོག་མ་མི་བདེན་བཞིའི་ཆོས་འཁོར་གསུང་དུས་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆེད་དུ་བྱ་བའི་གདུལ་བྱ་གང་ག་ཐེག་དམན་པ་རེད། ཨ་ནི་མདོ་དེའང་ཐེག་དམན་པའི་མདོ་རེད་བ། ཨ་ནི་བདེན་པ་བཞི་དེ་དེ་ཙམ་གྱི་གལ་ཆེ་འདི་འདྲའི་གི་གསུང་མཁན་གྱི་རིགས་ཅིག་ཡོང་སྡོད་དགོས་ས་རེད། ད་འདི་ནོར་བ་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་བཞི་གསུངས་ཡོང་དུས་སྒང་ལ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། མ་འོངས་པ་ལ་ད་ལྟ་བའི་སེམས་ཅན་གྱི་ད་སྡུག་བསྔལ་བདེ་སྡུག་གང་ག་ངོས་འཛིན་གསུངས་འདུག་ཨ། སྡུག་བསྔལ་ངོས་འཛིན་བྱེད། དཔེར་ན་བདེན་པ་བཞི་ཟེར་མཁན་དེ་ཐེག་དམན་གྱི་གཞུང་ཙམ་མ་རེད། ཐེག་པ་ཆེན་པོའི་མདོ་གང་ག་ལ་གསུངས་ཡོད་ཟེར་བ། དེ་གསུང་དགོས་ཡ་དེ་གལ་ཆེན་པོ་ཡིན་པས་ཐེག་པ་ཆེན་པོའི་མདོ་ཀུན་ལ་གསུངས་འདུག་བ་ཟེར་བ། ཐེག་དམན་མདོ་ཡིན་པ་ཟེར་མདོ་དྲན་པ་ཉེར་བཞག་དང་ཐེག་པ་ཆེན་པོའི་མདོ་མང་པོ་ན་བདེན་བཞི་གི་རྣམ་གཞག་ཕྲ་རགས་མང་པོ་གསུངས་ཡོད་ཟེར་བ། སྤྱིར་བཏང་གི་ཐེག་དམན་གྱི་གཞུང་ནས་གསུངས། ཨ་ནི་ཐེག་པ་ཆེན་པོ་ལ་མ་གསུངས་ཡོད་རེད། དཔེར་ན་བྱང་ཆུབ་སེམས་སྙིང་རྗེ་ཆེན་པོ་འདི་འདྲ་ཡིན་ན། ཐེག་པ་ཆེན་པོའི་ཁོ་ནའི་གཞུང་ནས་གསུངས་པ་མ་གཏོགས་ཅིག་ཁོ་ཐེག་དམན་གྱི་ཅིག་གཞུང་ནས་གསུངས་ཡོད་མ་རེད། འདི་ཆེད་དུ་བྱས་པའི་ཉམས་ལེན་བྱེད་མཁན་ཁོ་རང་རང་ཉིད་གཅིག་པུ་ཐར་པ་དོན་དུ་གསུངས་པ་ཡིན་ཙང་ཐེག་དམན་གྱི་ཨ་ནི་དཔེ་མདོ་ནང་ལ་ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་དེ་འདྲས་གསུངས་པ་ཡིན་ན། ཁོང་ཚོ་མ་གིས་ཆེད་དུ་བྱས་པའི་གདུལ་བྱའི་གི་དབང་པོ་དེ་མ་ཚང་བ་ཡིན་ཙང་དེ་འདྲས་ཀྱི་ཉམས་ལེན་བྱེད་མ་ཐུབ་པ་ཡིན་ཙང་ཨ་ནི་ཐེག་ཆེན་སེམས་བསྐྱེད་དང་དེ་ཚོ་ཐེག་དམན་མདོ་ལ་གསུངས་མི་འདུག་བ་ཟེར་བ། ཡང་ཐེག་དམན་གྱི་མདོ་ནས་གསུངས་ནས་ཐེག་པ་ཆེན་པོའི་མདོ་ནས་མ་གསུངས་པ་རིགས་མང་པོ་ཡོད་རེད་ཟེར་བ། ད་ལྟ་བདེན་པ་བཞི་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ཙང་ཨ་ནི་ཐེག་པ་ཆེ་ཆུང་གི་མདོ་ཐམས་ཅད་ན་རྒྱས་ཤིང་རྒྱས་པ་གསུངས་འདུག་ཟེར་བ། ལགས་སོ། ད་བདེན་པ་བཞི་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ནང་ལ་ཡང་། དེ་ལྟར་ན་བདེན་བཞི་ཡི་ཐེག་པ་ཆེ་ཆུང་ཀུན་ཏུ་ཡང་ལེགས་པར་གསུངས་པས་ཟེར་བ། ཐེག་པ་ཆེ་ཆུང་ག་བ་ཡིན་ན་བདེན་བཞི་ལེགས་པར་གསུངས་ཤག་རྗེ་རིན་པོ་ཆེ་གིས་གལ་ཆེན་པོ་ཞེ་པོ་བརྩིས་གནང་འདུག་ལགས་སོ། དེ་བ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བདེན་པ་བཞི་གསུངས་ཡོང་དུས་སྒང་ལ་ཨ་ནི་གོ་རིམ། རྒྱུ་འབྲས་དོན་གྱི་གོ་རིམ། ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཟེར་གཉིས་གསུངས་ཡོད་རེད་ཟེར་བ། ད་ད་ལྟ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་མ་ཅིག་འཁོར་ལྔ་སྡེ་བཟང་པོ་གསུངས་ཡོད་དུས་ག་ལ། ལ་གསུངས། ཨ་ནི་རྒྱུ་གཉིས་གཞུང་ལ་གསུངས་པ་རེད། དཔེར་ན་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཨ་ནི་སྡུག་བསྔལ་དེ་གསུངས། ཨ་ནི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཟེར་ན་ཨ་ནི་ཀུན་འབྱུང་དེ་མར་གསུངས། ཨ་ནི་འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ན་ཨ་ནི་འགོག་བདེན་ཐར་པ་གསུངས། འདི་ནི་ཨ་ནི་ལམ་འཕགས་པའི་བདེན་པའོ་ཟེར་ཡིན་ད་ཨ་ནི་དཔེ་ཅིག་ཐར་པའི་ད་ཐར་པའི་གི་ཐོབ་བྱེད་ཀྱི་ད་ཐབས་ཟེར་ན་འདུག་ད་རྒྱུ་དེ་ཨ་ནི་ཅིག་ལམ་བདེན་གསུངས་པ་རེད། འོ་འདི་ཚོ་གསུང་དགོས་ཡས་དེ་ཨ་ནི་དཔེ་གདུལ་བྱའི་ཉམས་ལེན་དབང་དུ། གདུལ་བྱའི་མངོན་པར་རྟོགས་པའི་གོ་རིམ་གདུལ་བྱའི་ཉམས་ལེན་དབང་དུ་གསུངས་པ་རེད་ཟེར་བ། དངོས་གནས་བྱས་པ་ཡིན་ན་རྒྱུ་སྔོན་ལ་གསུངས་འབྲས་བུ་གཞུག་ལ་གསུང་དགོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཨ་ནི་གདུལ་བྱའི་ཁམས་དང་མོས་པར་ཐབས་ལ་མཁས་པ་ཡིན་ཙང་། འབྲས་བུ་སྔོན་ལ་གསུངས་ནས་ཨ་ནི་རྒྱུ་གཞུག་ལ་གསུངས་ཡང་ཐབས་ལ་མཁས་པ་དང་གདུལ་བྱའི་ཉམས་ལེན་གདུལ་བྱའི་མངོན་པར་རྟོགས་པའི་གོ་རིམ་གསུངས་པ་རེད་ཟེར་བ། ལགས། ད་འདི་ནས་ཀྱི་ཐོག་མ་གི་ཨ་ནི་དཔེ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ད་ང་རང་ཚོ་ག་དུས་ཡིན་ན་ལས་དེ་ཉོན་མོངས་དབང་གིས་ད་སྡུག་བསྔལ་མྱངས་བསྡད་ཡོད་རེད་བ། སྡུག་བསྔལ་དེ་དཔེ་འཁོར་བ་ལ་སྡུག་བསྔལ་གྱི་རང་བཞིན། ཟག་བཅས་དཔེ་ཅིག་བདེ་བ་དང་ཟག་བཅས་སྡུག་བསྔལ་ལ་འདི་འདྲས་ཀྱི་ཅིག་ཕར་ཅིག་ད་གང་ཚོ་ཐོག་མ་མེད་པ་ནས་དེ་འདྲས་ཀྱི་བྱུང་བའི་ལུས་དེ་ད་སྡུག་བསྔལ་གྱི་རང་བཞིན་གྱི་ཚོགས་དེ་བ་ད། དེ་འདྲས་ཡིན་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་དེ་ངོས་བཟུང་ཤོག་ད་སྡུག་བསྔལ་ཟེར་མཁན་དེ་ལ་ཨ་ནི་ང་རང་ཚོ་ཅིག་ག་དུས་ཡིན་ནས་ཀྱི། སྤྱིར་བཏང་ནི་ད་ང་རང་ཁྲོད་ནས་སྐྱིད་པོ་འདུག་དྲན་གྱི་ཡོད་རེད། དེ་འདྲའི་གི་སྡུག་བསྔལ་དེ་ཕར་བཏགས་དོན་བཙལ་ན། ཕར་བཏགས་ཞིབ་ཅིག་བཙལ་ན། ད་རྩ་བ་ཉིད་ནས་སྐྱིད་ཡ་ཡོད་མ་རེད། དེ་འདྲའི་ཡིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དཔེ་དང་པོ་སྡུག་བསྔལ་ངོས་ཟིན། དེ་འདྲ་གསུངས་ཡོད་རེད་ཟེར་བ། འོ་དེ་གསུངས་ཡོད་རེད། རྒན་ལགས་ཀྱིས་བཏགས་དོན་བཙལ་ན། རེད། ད་བཏགས་དོན་བཙལ་ཟེར་ན་ད་ཅིག་ཕར་དཔྱད་ན་རེད་བ། དེ་འདྲའི་གི་སྐྱིད་པོ་དེ་བཙལ་ན་ཡིན་ན་ཁོ་སྡུག་བསྔལ་གྱི་རང་བཞིན་མ་གཏོགས་ཡོང་ཡ་ཡོད་མ་རེད་བ། གནས་སྐབས་ཁོ་ཚོར་བ་བདེ་བ་བདེ་བ་འགྲོ་གི་རེད། ལགས་སོ། ད་འདི་ནས་ཀྱི་ད་ལྟ་རྩ་བ། ལམ་རིམ་བསྡུས་དོན་ཚིག་འགྲེལ་རེད་བ། ད་འདི་སྐབས་སུ་སྤྱིར་བཏང་ལམ་རིམ་ཆེན་མོ་ཡིན་ན་ད་ལྟ་སྐྱེས་བུ་འབྲིང་གི་རྣམ་གཞག་བཤད་པ་ལ་ད་ཤོག་གུ་30་སོ་གྲངས་ཅིག་ཡོད་རེད་ཟེར་བ། ད་ད་ལྟ་གསེར་ཞུན་མ་ཡིན་ན་ཤོག་གུ་ཞེ་ཉུང་ཉུང་རེད་བ། ཤོག་གུ་གཅིག་ལྷག་པར་མི་འདུག་ད་ད་ལྟ་ལམ་རིམ་ཉམས་མགུར་བཤད་ན་ད་ཚིག་རྐང་བཞི་ལྔ་ཞིག་རེད། འོ་འདི་ཞུ་གི་ཡིན་ཟེར་བ། ད་གཉེན་པོ་འཁོར་བ་ལས་ཐར་པའི་ཐབས་བསྟན་པ་ཟེར་བ། ད་སྐྱེས་བུ་འབྲིང་གི་སྐབས་སུ་གཙོ་བོ་ཨ་ནི་ཅིག་འཁོར་བ་ལས་ཕར་ཐར་ཡག་གི་ཐབས། ད་ད་ཅི་ཞུ་བ་ནང་བཞིན་གྱི་ཐབས་འདི་ལ་ཨ་ནི་ཅིག་བདེན་པ་བཞིའི་སྒོ་ནས་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ད་ནང་གསེས་ཀྱི་མང་པོ་ཞིག་ཡོད་རེད་བ། ད་རྩ་བ་དེ། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ད་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དེ་བྱེད་རེད་བ། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་ཟེར་ན་ཐར་པ་འགོག་བདེན་བྱེད། ད་བདེན་པ་བཞི་གི་ནང་འགོག་བདེན་བྱེད། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན། ཐར་པའི་རྩ་བ་གཅོད་ཚུལ་མི་ཤེས་པས་ཟེར་ནས་ཀུན་འབྱུང་བདེན་པ་བྱེད། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་འཆིང་བ་ཤེས་པར་བྱེད། ཤེས་ཟེར་མཁན་དེ་ད་སྐབས་འདིར་ཕལ་ཆེར་ལམ་བདེན་ལ་གོ་དགོས་མེད་འགྲོ། ཡོང་ཙང་ཨ་ནི་ད་སྐབས་འདིར་ཐོག་མ་སྡུག་བདེན་གྱི་ཉེས་དམིགས། ད་རང་གཞན་སུ་ཡིན་ན་ཡང་ག་དུས་ཡིན་ནའི་ང་རང་ཚོ་སྡུག་བསྔལ་གྱིས་མནར་བསྡད་པ་རེད་ཟེར་བ། སྡུག་བསྔལ་དེ་ལ་ཡང་ཨ་ནི་ལུས་ཀྱི་སྡུག་བསྔལ། ཨ་ནི་སེམས་ཀྱི་སྡུག་བསྔལ། དེ་འདྲའི་མང་པོ་ཞིག་ཉིན་ཞག་ཕྲུགས་གཅིག་གི་ནང་ལ་ད་སྡུག་བསྔལ་མང་པོ་ཞིག་ང་རང་ཚོ་མྱངས་བསྡད་པ་རེད་ཟེར་བ། ཡིན་ནའི་ང་ཚོ་དེ་ཚོ་དཔེ་སྣང་མེད་བཏང་ནས། སྡུག་བསྔལ་དེ་འདྲ་ཏོག་ཙམ་བྱུང་ན་ཡང་སྣང་མེད་བཏང་ནས། ཨ་ནི་ཅིག་ཆགས་པའི་དབང་གིས་ད་ཕ་གི་འདོད་ཡོན་ལ་ཆགས་ནས་འདོད་ཡོན་ལྔ་ལ་སོགས་པ་ཆགས་ནས་སྡུག་བསྔལ་ཉིན་རེ་ཉིན་རེ་བྱུང་བ་དེ་དཔེ་ཁ་ཐུག་ཁ་ཐུག་སྣང་མེད་བཏང་ནས་བརྗེད་འགྲོ་གི་འདུག་ཨ་ཟེར་བ། ད་དེ་འདྲས་མ་ཡིན་པ་སྡུག་བསྔལ་ཟེར་མཁན་དེ་ཁོ་ཅིག་ཉེས་དམིགས་ཅིག་མར་བསམ་ནས་སྡུག་བསྔལ་གྱི་ཉེས་དམིགས་བསམ་ནས་ཨ་ནི་སྡུག་བསྔལ་དེ་ཅིག་འཁོར་བ་འདི་ལས་ཀྱི་ཅིག་འཁོར་བ་འདི་ལ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་དཔེ་མྱང་དགོས་ཡ། ད་དེ་འདྲས་ཅིག་ལ་གྲོལ་ན་བསམ་ནས་དེ་འདྲས་ཅིག་ལ་ཅིག་ཐར་ན་བསམ་ནས་ཨ་ནི་ངེས་འབྱུང་གི་བསམ་པ་ལ་འབད་དགོས་ཀྱི་རེད་ཟེར་བ། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན་ཟེར་བ། འོ་གསུངས་འདུག་ར། ལགས་སོ། དེ་བ་ཡིན་ཙང་ད་འཁོར་བའི་སྡུག་བསྔལ་གྱི་ཉེས་དམིགས་དེ་འདྲས་ཅིག་མ་བསམ་པ་ཡིན་ན། ཨ་ནི་ང་ཚོ་ལ་ད་འཁོར་བ་ལས་ཐར་པའི་ཐར་པ་དོན་ལྡན་གྱི་བློ་དེ་སྐྱེ་ཐུབ་ཀྱི་མ་རེད་བ་ཟེར་བ། ཐར་པ་དོན་ལྡན་བློ་དེ་སྐྱེ་ཐུབ་ཀྱི་མ་རེད་བ། དེ་འདྲའི་གི་སྡུག་བསྔལ་དེ་གི་ཉེས་དམིགས་མར་བསམ། བསམ་ནས་དེ་འདྲའི་སྡུག་བསྔལ་དེ་གི་ཨ་ནི་དཔེ་ཅིག་ཉེས་དམིགས་དེ་གི་ད་ན་ཡ་ཚ་ཡ། སེམས་མ་སྐྱིད་པ་ཡོང་ཡ་དང་སེམས་འཁྲུག་བསྡད་ཡ། ཨ་ནི་ལུས་ཀྱི་ན་ཚ་དེ་འདྲའི་སེམས་ཀྱི་སྡུག་བསྔལ་མང་པོ་བྱུང་ས་གི་ད་སྡུག་བསྔལ་དེ་འདྲའི་བྱུང་ས་གི་ཨ་ནི་རྒྱུ་དེ་ག་བ་འདུག་པ་བཙལ་ན་ཨ་ནི་རྒྱུ་དེ་ཀུན་འབྱུང་ཟེར་བ། ད་དེ་འདྲའི་གི་ཀུན་འབྱུང་དེ་ལ་ཨ་ནི་ཅིག་རྒྱུ་དེ་གི་ལས་དབང་ག་ནས་འཁོར་བ་ལ་སྐྱེ་བ། སྡུག་བསྔལ་ལ་དཔེ་མེ་དོང་ནང་ལ་འཁོར་བ་གནས་པ་ནང་བཞིན་གྱི་དེ་འདྲའི་གི་སྡུག་བསྔལ་ཅིག་ལ་ཨ་ནི་ཅིག་དེ་འདྲའི་གི་སྤོང་འདོད་ཨ་ནི་འགོག་པ་མངོན་དུ་བྱེད་ཡག་གི་དེ་འདྲའི་གི་ནུས་པ་མཐོང་། དེ་འདྲའི་གི་འགོག་པ་མངོན་དུ་བྱེད་པའི་ནུས་པ་མཐོང་བ་ལ་བརྟེན་ནས་ཨ་ནི་དེ་འགོག་པ་ཐོབ་བྱེད་ཀྱི་དེ་འདྲའི་ཅིག་བདག་མེད་རྟོགས་པའི་ཤེས་རབ། དེ་འདྲའི་ཅིག་མངོན་དུ་གྱུར་པ་མཐོང་ནས་ཨ་ནི་བདག་འཛིན་གྱི་རྩ་བ་འཁོར་བའི་རྩ་བ་ས་བོན་དེ་བྱས་པ་སྤངས་ཡོང་དུས་ག་ཨ་ནི་ཐར་པ་ཟེར་མཁན་དེ་ཐོབ་པ་དེ་འདི་འདྲ་ཆགས་དགོས་རེད་ཟེར་བ། ལགས། ད་དེ་འདྲའི་གི་སྡུག་བསྔལ་དེ་གི་རྒྱུ། ད་ཀུན་འབྱུང་། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་རྩ་བའི་ད་ག་ལ་ཡོང་རེད་བ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གི་དབང་གིས་འཁོར་བ་མར་སྐྱེས་ནས་སྐྱེ་བ་བླངས་ནས། ད་འཁོར་བ་ལ་དཔེ་འཁོར་ལོ་འཁོར་བ་ནང་བཞིན་གྱི་སྐྱེ་བ་བླངས་ཡང་ཞིག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་འདྲའི་གི་སྡུག་བསྔལ་མནར་མེད་པ་ད་འབྱུང་རིམ་ལོ། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན་དེ་འདྲའི་གི་འབྱུང་རིམ་དེ་དང་ལས་དང་ཉོན་མོངས་ཀྱི་དེ་འདྲའི་ཞིག་མ་བསམ་ན། ད་འཁོར་བ་འདི་ལ་ཐར་འདོད་ཀྱི་ཨ་ནི་ཞིག་འཁོར་བའི་རྩ་བ་གཅོད་ཚུལ་དེ་ཤེས་ཐུབ་ཀྱི་མ་རེད་བ་ཟེར་བ། དེ་འདྲའི་ཡིན་ལ་འཁོར་བའི་རྩ་བ་གཅོད་ཚུལ་ཤེས་པ་ལ་ཨ་ནི་ཀུན་འབྱུང་གི་སྡུག་བསྔལ་གྱི་རྒྱུ། ཀུན་འབྱུང་ལས་ཀྱི་ཀུན་འབྱུང་ཉོན་མོངས་ཀུན་འབྱུང་དབང་གིས་ཨ་ནི་འཁོར་བ་ལ་སྐྱེ་བ་ཉིད་གནས་པའི་དེ་འདྲའི་གི་སྡུག་བསྔལ་སྐྱེ་ལ་དོར་འདོད། སྤང་འདོད། དེ་འདྲའི་ཅིག་སྐྱེ་བ་ཡིན་ན་ཨ་ནི་འཁོར་བའི་རྩ་བ་ཐོག་མ་མ་རིག་པ་ལ་སོགས་པའི་གཅོད་ཚུལ་ཤེས་བྱེད། ཨ་ནི་སྲིད་ལས་ངེས་འབྱུང་སྐྱོ་བ་བསྟེན་པ་དང་ད་སྲིད་པ་འཁོར་བ་དེ་དཔེར་ན་སྡུག་བསྔལ་གྱི་རང་བཞིན། ཕྱག་དཔེ་ཁ་ཤས་ནང་ལ་ཨ་ནི་ཅིག་དུག་སྦྲུལ་གདུག་པ་ཅན་གྱི་ཚང་ནང་བཞིན། མེ་དོང་འབར་བ་ནང་བཞིན། དེ་འདྲའི་ཅིག་ག་ལ་ད་ཅིག་འཛམ་ལུང་པ་གང་ག་མེ་གིས་གང་སོང་ན་ད་སོ་སོ་འདི་འདྲའི་བསྡད་མ་ཐུབ་སྡུག་བསྔལ་དཔག་ཏུ་མེད་ཡོང་རོ། འོ་དེ་འདྲའི་གི་འཁོར་བ་དེ་འདྲའི་ཅིག་སྡུག་བསྔལ་ཡོད་ན་ཨ་ནི་འཁོར་བ་ལ་སྐྱོ་ཤས་སྐྱེས་ནས། སྐྱོ་ཤས་སྐྱེས། ཨ་ནི་གང་གི་འཁོར་བ་གང་གིས་བྱེད་པ་འཆིང་ཡག་གི་ལས་དང་ཉོན་མོངས་དེའི་དབང་གིས་བྱུང་བའི་ཨ་ནི་རྒྱུ་བདག་འཛིན་ལ་སོགས་པ་སྤང་འདོད་ཀྱི་སྐྱེས་པ་དེ་འདྲའི་ཅིག་དགོངས་པ་བཞེས་དགོས་རེད་ཟེར་བ། ད་འདི་གཙོ་བོ་འདི་བདེན་པ་བཞི་གི་ངོ་སྤྲོད་མདོར་བསྡུས་ཙམ་རེད་ཟེར་བ། So this is a brief introduction to the Four Noble Truths. ད་ཐོག་མ་སྡུག་བསྔལ་བདེན་པ་ཟེར་ཡིན་རོ། སྡུག་བསྔལ་བདེན་པ། སྤྱིར་བཏང་ནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བདེན་པ་བཞི་གསུངས་ཡོད་དུས་ག་ལ་ཨ་ནི་སོ་སོའི་སྐྱེ་བོ་བདེན་པ་ཟེར་གསུངས་མི་འདུག་ཨ། འཕགས་པའི་བདེན་པ། འཕགས་པ་རྣམས་ཀྱི་དངོས་ཡོད་གནས་ཚུལ་ལ་དཔེ་ཅིག་སྡུག་བསྔལ། སྡུག་བསྔལ་གྱི་རང་བཞིན་མཁྱེན་ཐུབ་མཁན་དེ་ལ་ཨ་ནི་འཕགས་པའི་བདེན་པ་རྣམས་ཀྱི་འཕགས་པའི་བདེན་པ་མ་གཏོགས་ཅིག་སོ་སོའི་སྐྱེ་བོ་རྣམས་ཀྱིས་ཨ་ནི་ཨ་ལས་ཕར་ཕྱོགས་མིའི་སྡུག་བསྔལ་ཕར་ཤེས་ཡ་ཕར་ཤེས་ན་སོ་སོའི་སྡུག་བསྔལ་ཡང་གང་བྱུང་བ་ཐམས་ཅད་གཅིག་དང་གཉིས་ཀྱིས་ཅིག་རྨོངས་ནས་ངོས་འཛིན་ཐུབ་ཀྱི་མི་འདུག་ཨ་ཟེར་བ། དེ་འདྲ་ཡིན་པ་ན་འཕགས་པའི་བདེན་པ། ལགས་སོ། ད་ང་རང་ཚོ་སྡུག་བསྔལ་བདེན་པ་ཟེར་མཁན་དེ། སྡུག་བསྔལ་སྡུག་བསྔལ་ཟེར་མཁན་དེ། ཨ་ནི་ཅིག་ཕར་ས་དང་རི་དང་ཤིང་དང་དེ་འདྲ་ལ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར་བ། སྡུག་བསྔལ་ཟེར་མཁན་དེ། སོ་སོ་གི་སྐྱེ་བ་སྔ་མའི་གི་ལས། ལས་བཟང་ངན་གྱིས་བྱས་པའི་སྟེང་ནས་སོ་སོ་གི་ཅིག་ཕུང་པོའི་དོན་དུ་ཚེ་འདི་གི་ཕུང་པོའི་དོན་དུ་མྱང་དགོས་ཀྱི་རེད་ཟེར་བ། ལགས་སོ། ཨ་ནི་སྡུག་བསྔལ་ཟེར་མཁན་དེ་ཤེས་པའི་ངོ་བོ་ཅིག་ཤེས་པ་ཟེར་མཁན་ཕར་བཙལ་བ་ཡིན་ན། ཨ་ནི་ཅིག་ཚོར་བ་སྡུག་བསྔལ། ད་ཚོར་བ་སྡུག་བསྔལ་ཟེར་མཁན་ཅིག་ཨ་ནི་ཚོར་བ་བདེ་བ། ཚོར་བ་བཏང་སྙོམས་ཟེར་མཁན་ཅིག་ང་རང་ཚོ་ལ་ག་དུས་ཡིན་ནའི་ད་ཅིག་ལུས་དང་གྲིབ་མ་བཞིན་དུ་ཁོ་ཡོད་དེར་སོ། ཕུང་པོ་ལྔ་ཡི་ད་ཕུང་པོ་ལྔ་ཡི་ཆ་ཤས་འདྲ་བོ་ཅིག་དེ་འདྲའི་ཅིག་ཡོད་དེར་སོ། དེ་འདྲའི་གི་སྡུག་བསྔལ་དེ་ལ་ཨ་ནི་སེམས་ཀྱི་བདེ་བ་སྡུག་བསྔལ་དང་ལུས་ཀྱི་བདེ་བ། ལུས་ཀྱི་སྡུག་བསྔལ་ཟེར་མཁན་དེ་གནས་སྐབས་ཅིག་མགོ་ན་ཡ་དང་དེ་འདྲའི་རྐྱེན་པས་ཁོ་ད་འདུ་འཛི་སྡུག་བསྔལ་ཆུང་ཆུང་རེད། ཅིག་ཕར་ཕྲན་བུ་ཅིག་སྨན་བཅོས་བྱས་ན་དྲག་འགྲོ་མཁན་ཅིག་རེད་དོ། ད་སྐབས་འདིར་ཚོར་བ་སྡུག་བསྔལ་ཟེར་མཁན་དེ། སྡུག་བསྔལ་བདེན་པ་ཞེས་པའི་སྡུག་བསྔལ་དེ། དེ་འདྲའི་ཅིག་སྨན་ཁང་ལ་འགྲོ། ཨ་ནི་སྨན་བཅོས་བྱེད། དེ་འདྲའི་ཅིག་གི་སྟེང་ནས་དྲག་ཡ་ཡོད་རེད་ཟེར་ན་དེ་ཁག་པོ་ཞེ་དྲག་རེད་ཟེར་བ། ཨེམ་ཆི་མཁས་པ་ག་འདྲ་བྱུང་ན་ཡང་། ཐ་ན་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་ཀྱི་ཨ་ནི་ཅིག་ཁྱོད་རང་ལ་སྡུག་བསྔལ་གྱིས་མནར་བཞག་དེ་འདྲའི་སྡུག་བསྔལ་དེ་ངས་ཁྱེད་རང་ལེན་དགོས་ཨ་བསམ་ནས་དེ་འདྲའི་ཅིག་ཡོང་ཡ་ཡོད་རེད་ཟེར་ན། རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་སྡུག་བསྔལ་མེད་པ་བཟོ་བ་ལ། སོ་སོ་སེམས་འདུལ་དགོས་ཟེར་བ། སེམས་འདུལ། ཐབས་ལམ་ཡག་ཤོས་སེམས་རྒྱུད་འདུལ་ཡ་དེ་རེད་ཟེར་བ། ལགས། བྱས་ཙང་ང་རང་ཚོ་སྡུག་བསྔལ་ཟེར་མཁན་དེ་ད་ངོས་འཛིན་དགོས་ཟེར་བ། སྡུག་བསྔལ་ལ་ཡང་སྡུག་བསྔལ་ཕྲ་རགས་མང་པོ་ཡོད། ང་རང་ཚོ་གི་ཅིག་སེམས་ཀྱི་སྟེང་ལ་སྡུག་བསྔལ་ཕྲ་རགས་མང་པོ་ཅིག་ཡོད་རེད་ཟེར་བ། དཔེར་ན་སྡུག་བསྔལ་རགས་པ་འདྲ་བོ་ཅིག་ངོས་འཛིན་པ་ཡིན་ན། ཨ་ནི་སོ་སོ་ཅིག་སེམས་མ་སྐྱིད་པ་ཡོང་ཡ། འདི་སྡུག་བསྔལ་རེད་ཟེར་བ། འདི་སྡུག་བསྔལ་རེད་འདི། འདི་ཡག་ག་གང་ཡང་མ་རེད། ནམ་རྒྱུན་དངོས་གནས་དྲང་གནས་ཅིག་ཞོགས་ཀས་སེམས་པ་སྐྱིད་མདོག་ཁ་པོ་གཞས་འདྲ་བོ་བཏང་ཞིག་བྱས་ནས་ཆུ་ཚོད་1-2་ནས་ཀྱི་སེམས་མ་སྐྱིད་པ་བྱས་ནས་ཅིག་ཁོ་སེམས་ལ་སྡུག་བསྔལ། ག་རེ་ཐོག་ལ་ཡིན་ནས་སྐད་ཆ་འདྲ་མི་འདྲ་མིག་གིས་འདྲ་མི་འདྲ་མཐོང་ཡོང་དུས་ལ་སེམས་མ་སྐྱིད་པ་ཆགས་ཡ་འདུག་ཨ། ད་དེ་ཚོ་སྡུག་བསྔལ་དངོས་གནས་ཚོ་ང་རང་ཚོ་མིག་གིས་མཐོང་བསྡད་མཁན་གྱི་སྡུག་བསྔལ་རགས་པ་འདྲ་བོ་རེད། ཨ་ནི་ང་རང་ཚོ་མགོ་ན་ནས་ཅིག་ད་ང་ན་གི་འདུག་དེ་འདྲའི་ཞིག་ཏུ་སྡུག་བསྔལ་རགས་པ། ད་དེ་ཚོ་དེ་ཁོ་གནས་སྐབས་ཀྱི་སྡུག་བསྔལ་རེད་ཟེར་བ། ཁོ་ཆུ་ཚོད་ཁ་ཤས་ནས་ཀྱི་ཅང་ཅིག་ཁོ་དྲག་འགྲོ་ཡ་དེ་འདྲའི་ཞིག་སྡུག་བསྔལ་ཅིག་རེད། ད་སྡུག་བསྔལ་དངོས་གནས་སྡུག་བསྔལ་དེ་ང་རང་ཚོ་རྒྱུད་ལ་ད་ལྟ་ཅིག་གཟུགས་པོ་བདེ་བོ་ཐང་པོ་ངའི་རྒྱུད་ལ་ན་ཚ་མེད་དྲན་གྱི་ཡོད་རེད། ན་ཚ་ཡོད་པ་རེད་ང་ཚོ་རྒྱུད་ལ། འདོད་ཆགས། ཁོང་ཁྲོ། ང་རྒྱལ། རང་གཅེས་འཛིན། སོ་སོ་མ་སྐྱིད་པ་བཟོ་མཁན་གང་ག་རང་གཅེས་འཛིན་དང་བདག་འཛིན་དབང་གིས། ད་དེ་ན་ཚ་སྡུག་ཤོས་དེ་རེད། སྡུག་བསྔལ། ད་སྡུག་བསྔལ་གྱི་རྒྱུ། དེ་འདྲའི་ཅིག་གི་དགོངས་པ་བཞེས་པ་ཡིན་ན་ད་འཁོར་བ་ཟེར་མཁན་དེ་སྐྱེ་ཡ་འདུག་ཟེར་བ། ལགས་སོ། ང་ཚོ་ནུབ་ཕྱོགས་པའི་དེ་འདྲ་འདི་རྒྱ་གར་ལ་བཞུགས་མཁན་གྱི་ཨ་ནི་དགེ་བཤེས་འདི་འདྲ་ང་ཚོ་ངོ་ཤེས་པ་ཡོད་རེད་བ། ཁོང་ཚོ་གིས་གསུངས་འདུག་ཨ་ནི་ནུབ་ཕྱོགས་པའི་དེ་ཅིག་ཕྱི་རྒྱལ་དེ་ཚོ་ལ་ནང་ཆོས་མར་བཤད་ཡོང་དུས་སྒང་ལ་ཨ་ནི་ད་ནང་པ་སངས་རྒྱས་པའི་ཆོས་དེ་དང་པོ་ངོས་ནས་ངས་མི་འགྲོ་བཅུག་ཡ་སྡུག་བསྔལ་སྐོར་བཤད་ཡོང་གི་འདུག་སེམས་མ་སྐྱིད་པ་བཟོ་གི་འདུག་ཁོང་ཚོ། འདི་འདྲའི་བཤད་ཀྱི་འདུག་ལབ་འདུག་ད་ཁོང་ཚོ་ལ་ཅིག་ཚེ་འདི་གི་ཉིན་རེ་ཉིན་རེ་གི་བདེ་བ་བྱུང་ན་བསམ་པའི་དེ་འདྲའི་གི་བདེ་སྐྱིད། ཚེ་འདི་ལ་ནི་ཅིག་ལྟོ་དང་གོས་དང་གཏམ་དེ་འདྲའི་གི་དཀོན་པོ་བྱུང་བ་ཡིན་ན། ད་འདི་ལ་ཅིག་ཆོས་ཉན་ནས་ཨ་ནི་ཅིག་གཏམ་ཡག་པོ་ཡོང་ཡ། ཨ་ནི་གོས་ཡག་པོ་ཡོང་བ། དཔལ་འབྱོར་ཡག་པོ་ཡོང་ཡ། དེ་འདྲའི་ཅིག་ཁོང་ཚོ་བསམ་བློ་བཏང་ནས་དེ་ཅིག་ཆོས་འདི་འདྲའི་ཉན་ན་དེ་འདྲའི་ཡོང་གི། དེ་འདྲའི་བསམ་བློ་འཁོར་དགོས་ཟེར་བ། ད་དེ་ནོར་བ་རེད་རོ། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མ་ཉིད་ནས་སྡུག་བསྔལ་ཟེར་མཁན་གསུངས་ནས་སྡུག་བསྔལ་ཉེས་དམིགས་སྡུག་བསྔལ་ངོ་ཤེས་དགོས་རེད་ད། ཁྱོད་རང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཡོད་ན་ཐོབ་ཀྱི་ཡོད་ན། སྡུག་བསྔལ་དེ་ངོ་ཤེས་དགོས་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་དང་པོ་གསུངས་པའི་རྒྱུ་མཚན་ག་རེ། སྡུག་བསྔལ་དེ་ངོ་ཤེས་སོང་ན། སྡུག་བསྔལ་དེ་གི་རྒྱུ་རྩད་བཅད་ནས་སྡུག་བསྔལ་སྤང་ཡག་ཡིན་པ་ཧ་གོ་གི་འདུག་བ། མཐར་གཏུགས་ན་གཏན་དུ་བདེ་བ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་གཏན་དུ་བདེ་བ། དེ་སྡུག་བསྔལ་སྤངས་པ་དེ་བྱུང་བ་རེད་བ་ཟེར་བ། ཁོ་དེ་འདྲས་ཀྱི་སྡུག་བསྔལ་དེ་ཅིག་སྤང་ཡ་མེད་པ་དང་། ཨ་ནི་ཅིག་དེ་འདྲས་ཀྱི་ཁྱད་ཆོས་མང་པོ་ཅིག་མེད་ན་སྡུག་བསྔལ་གསུང་དགོས་ཡ་མི་འདུག་བ་རེད་བ། དེ་སྡུག་བསྔལ་སྤང་ཡ་ཡོད་བ་གཏན་དུ་བདེ་བ་ཐོབ་ཡ་ཡོད་བ་སྡུག་བསྔལ་དང་པོ་ཉིད་ནས་སྡུག་བསྔལ་ཟེར་མཁན་ངོས་འཛིན་གསུངས་པ་རེད་བ། དཔེར་ན་སྨན་ཁང་འདི་འདྲས་ལ་ཨ་ནི་ཅིག་འགྲོ་ནས་ཌོག་ཊར་གྱིས་དེ་ནས་ནད་པ་བསྟེན། ཨེམ་ཆི་མིས་བརྟག་དཔྱད་བྱས་ནས་ཨ་ནི་ཅིག་ཁོ་ད་ན་ཚ་སྡུག་ཅག་མ་ཡིན་པ་དྲག་ཡ་ཡོད་ན་ཨ་ནི་ཨེམ་ཆི་གིས་ད་ཁྱོད་རང་ན་ཚ་དྲག་ས་རེད། ཨ་ནི་ཁྱོད་རང་སྨན་འདི་ཚོ་ཡག་པོ་ཆགས་འདི་ཟ་ཟེར་ན་ཨ་ནི་ནད་པ་ཡང་དགའ་སྣང་བྱེད་ཀྱི་རེད་བ། ཁོ་བློས་སྐྱེལ་གྱི་རེད་བ། ཁོ་དྲག་ཡ་ཡོད་པ་ཡིན་ཙང་ཨ་ནི་ཨེམ་ཆི་གིས་ནད་པ་ལ་ཁོ་ལབ་ཀྱི་རེད་བ། ད་ནད་པ་ཁ་ཤས་ཀེན་སར་རིགས་འདི་འདྲ་རྩ་བ་ནས་དྲག་ཡ་མེད་རྒྱུ་འདི་འདྲ་ཡིན་ན་ཨ་ནི་ཨེམ་ཆི་གིས་ཅིག་བརྟག་དཔྱད་འདྲ་བོ་བྱས། ཨ་ནི་ནད་པ་དེ་ལ་ད་ཁྱོད་ན་ཡ་དྲག་ཡ་མི་འདུག་ཁྱོད་ཀེན་སར་རེད། ཁྱོད་ཤི་ཡ་རེད་ན་ནད་པ་སྡུག་འགྲོ་གི་ར། དེ་ཨེམ་ཆི་གི་མི་ཁོ་རང་དེ་ཌོག་ཊར་གི་ཁྲིམས་ལ་ད་གསུང་གི་མི་འདུག་ཨ། ཨ་ནི་ནད་གཡོག་འདི་འདྲའི་སྐད་བཏང་ནས། ཨ་ནི་ཁོ་ད་ན་ཚ་ཀེན་སར་རེད། དྲག་ཡ་མི་འདུག་བྱས་པ་ཡིན་ཙང་ཁོ་དྲག་ཡ་མེད་པ་ཡིན་ཙང་ཁོ་དྲག་ཡ་མི་འདུག་གསུང་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གསུངས་ཡོད། སྡུག་བསྔལ་དེ་ཉེས་དམིགས་གསུངས་ནས་སྡུག་བསྔལ་དེ་ལ་སྤང་ཡ་དང་མེད་པ་བཟོ་བ་ཡིན་ཙང་ཨ་ནི་སྡུག་བསྔལ་ཟེར་མཁན་ཁོ་ངོས་འཛིན་དགོས་དེ་གལ་ཆེན་པོ་གསུངས་འདུག་བ་ཟེར་བ། ལགས་སོ། ད་སྡུག་བསྔལ་ཟེར་མཁན་དེ་གཙོ་བོ་ནི་མི་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གི་ཨ་ནི་དཔེ་གཏི་མུག་བདག་འཛིན་དབང་གིས་བྱུང་བ་རེད་ཟེར་བ། ད་གཙོ་བོ་ཆགས་པའི་དབང་གིས། ཆགས་པ། ད་ང་རང་ཚོ་ཆགས་པ་སྐྱེ་ས་གཙོ་བོ་འདྲ་བོ་དེ་ད་འདོད་པའི་འདོད་ཡོན་ལྔ་རེད། གཟུགས་ལ་ཆགས། སྒྲ་ལ་ཆགས། དྲི་ལ་ཆགས། རོ་ལ་ཆགས། ད་ཁ་ལག་ལ་ཆགས་མཁན་འདི་འདྲ་ཡིན་ན། ཁོ་ཁ་ལག་ཟ་ཁང་ག་བ་འདུག་འདི་ཤི་ཅིག་ལ་ཁ་ལག་ཆགས་ནས་འགྲོ་དེ། དེ་ནས་སྐབས་འདིར་ད་ཞིམ་པོ་ཡོད་རེད་སོང་། དེ་འདྲའི་རྐྱེན་པས་ག་ལེ་ག་ལེ་ནས་ཁ་ལག་གི་གནོད། ཨ་ནི་ཅིག་མི་བདེ་བ་ཡོང་ཡ་དང་དེ་འདྲའི་མང་པོ་ཅིག་ང་ཚོ་མིག་གིས་མཐོང་བསྡད་ཀྱི་འདུག་ཨ། སོ་སོ་ཡིན་ན་ཉམས་མྱོང་གིས་ཧ་གོ་གི་འདུག་ཨ། འདི་སྡུག་བསྔལ་རགས་པ་རེད། རྩེད་མོ་ལ་དགའ་མཁན་དེ་རེད། རྩེད་ཐང་ལ་མར་འགྲོ་དེ་ནས་དཔེ་ངོ་ནག་ཙི་ཙི་དཔེ་རྩེད་མོ་རྩེ་ཆགས་པའི་དབང་གིས་རྩེད་མོ་ལ་དགའ་བོ་རེད་བ། མཐའ་མ་འགྲོ་བ་དགོང་དག་ཡང་གཟུགས་པོ་གང་ག་ན་ཚེ་ད་དེ་ཚོ་སྡུག་བསྔལ་ཆགས་པའི་དབང་གིས་ཡོང་འདུག་ཨ། ཁ་ཤས་ག་གི་མཚན་ཚོགས་ཚོགས་ག་འགྲོ་མ་ཅིག་མཚན་གང་མ་གཞས་འཁྲབ་བསྡད། ཨ་ནི་ཉིན་གུང་མ་གཉིད་ཏག་ཏག་མ་རག་ཅིག་ལས་ཀ་འགྲོ་མ་ཐུབ། སྡུག་བསྔལ་ད་ང་ཅིག་དེ་རིང་གཉིད་ཡག་པོ་རག་མ་སོང་། དེ་རིང་འགྲོ་ཐུབ་ས་མ་རེད། ད་གྱོང་ཆེན་པོ་རེད་དེ་ཚོ། སོ་སོ་གི་ཅིག་སྙིང་མེད་པ། གཟུགས་པོ་གང་ག་ན་ཚ་བཏང་བ། འདི་ཉིན་ཀ་དེ་ཨ་ནི་ཅིག་ལས་ཀ་ལ་འགྲོ་བའི་གླ་ཆ་ཡང་མེད་པ། དེ་འདྲའི་གང་ག་ད་ཅིག་ཕ་གཞི་དངོས་པོ་དེ་ལ་ཆགས་ནས་དེའི་དབང་གིས་སྡུག་བསྔལ་མང་པོ་ཞིག་ང་ཚོ་ཅིག་ཉམས་མྱོང་ཐོག་ནས་མཐོང་གི་འདུག་ཨ་ཟེར་བ། སྡུག་བསྔལ་ཟེར་མཁན་དེ་ཡོང་ས་གི་རྒྱུ་མང་པོ་ཅིག་གཙོ་བོ་སེམས་ཀྱི་དབང་གིས་ཕར་ཅིག་མ་འགྲིག་དབང་གིས་བྱུང་བ་མ་གཏོགས་ཅིག་ཕ་གི་ནས་ཀྱི་ང་སྡུག་བསྔལ་ཁྱོད་ལ་གནོད་ཀྱི་ཡིན་ཟེར་མཁན་སྡུག་བསྔལ་ཅིག་ཁག་པོ་རེད་ཟེར་བ། སོ་སོ་སེམས་ཀྱི་ཕར་སེམས་འཁྲུག་ཨ་ནི་སེམས་དངངས་སྐྲག་དེ་ལ་དོགས་པ་མང་པོ་དེ་འདྲའི་ཅིག་རྐྱེན་པས་ཨ་ནི་ཅིག་སེམས་སོ་སོ་ནང་བསམ་བློ་བཏང་ཕྱོགས་སྐོར་ནས་ཨ་ནི་སྡུག་བསྔལ་མང་པོ་ཅིག་ང་རང་ཚོ་མིག་གིས་མཐོང་གི་མཐོང་གི་བཟོ་བསྡད་ཀྱི་འདུག་ཨ་ཟེར་བ། ལགས་སོ། ང་རང་ཚོ་སྤྱི་ཚོགས་ནང་ལ་ད་ཡང་དེ་ཁོང་ཁྲོ་ཟ་ཡ་ཡོད་མ་རེད་ཟེར་བ། ཅིག་རྒྱགས་དྲགས་ན་ཡང་སྐམ་སྡུག་བསྔལ། ཡང་སྐམ་དྲགས་ན་ཡང་རྒྱགས་པ་ཟ་བ་ཟ་ནས་སྡུག་བསྔལ། ད་དེ་འདྲ་མང་པོ་ཅིག་ང་ཚོ་ཅིག་ཡོང་བསྡད་ཡོད་རེད་ཟེར་བ། ཁོང་དེ་གི་ད་ལན་འདི་ཆེས་རྒྱགས་པ་ཆགས་ཡ་གི་སྡུག་བསྔལ་དང་སྐམ་པོ་ཆགས་ཡ་སྡུག་བསྔལ་འདི་ཚོ་ཡིན་པས། ཡང་ཁ་ཤས་རྒྱགས་དྲགས་ནས་སྡུག་བསྔལ་ཡོང་རེད་བ། ཡང་ཁ་ཤས་ཀྱིས་སྐམ་དྲགས་ནས་ཁ་ལག་མང་པོ་ཟས་ནས་ང་སྐམ་པོ་འགྲོ་གི་འདུག་ད། དེ་འདྲའི་རྐྱེན་པས་ཡང་འདི་ཚོ་གང་ག་ད་སྡུག་བསྔལ་རེད་ཟེར་བ། ལགས་སོ། ཁོ་སྐམ་པོ་ཞེ་པོ་ཅིག་ཡོད་ན། ད་ང་ཞིག་ན་མ་ཡོང་ཟེར་ནས་ཁོ་སེམས་ནང་ནས་མ་སྐྱིད་པ་ཞིག་སླེབས་ཡོད་རེད། ཁོ་རྒྱགས་པ་བཟོ་ཡག་གི་ཆ་ཤས། འོ་འདི་ཚོ་ག་སྡུག་བསྔལ་རེད་ད། ང་རང་ཚོ་མྱོང་བའི་ཐོག་ནས་གྲུབ་དགོས་པ་ཟེར་བ། So this is something that we can readily identify in our own experience. For example, some people, if they're too skinny, they actually worry that they might get sick or have health problems from being too skinny. They think, "I need to put on some weight," right? You have those sorts of fears and concerns. དེང་སང་འཛམ་བུ་གླིང་ནང་ན་ཨ་ནི་དཔལ་འབྱོར་ལ་ཆགས་ནས། ད་རྒྱུ་དཔལ་འབྱོར་ལ་ཆགས། ཨ་ནི་དེ་འདྲའི་གི་ཅིག་དང་པོ་འདི་ལ་ད་དཔལ་འབྱོར་མེད་པའི་དཀའ་ངལ་འདིའི་སྡུག་བསྔལ། ཨ་ནི་དཀའ་ལས་བརྒྱབ་ནས་མི་ལ་མགོ་སྐོར་ག་འདྲས་བཏང་གི་འདུག་ཚོང་ག་འདྲས་རྒྱག་གི་འདུག་སྒོར་མོ་5་བྱས་པ་ལ་སྒོར་མོ་10 20 30་དེ་འདྲའི་གི་མ་བིན་བཤད་ནས་ཚོང་བརྒྱབ། ད་གཞུག་མ་དཔལ་འབྱོར་ཡག་པོ་འདི་འདྲའི་ཆགས་ཡོང་དུས་ག་ལ་ཡང་ཅིག་དཔལ་འབྱོར་གྱི་མང་དྲགས་པའི་དཀའ་ངལ། མི་གིས་འཕྲོག་མ་ཡོང་བསམ་ནས། ད་འདི་ངའི་དཔལ་འབྱོར་འདི་ཚོ་པེ་ཤ་འདི་ཚོ་ཅིག་གཞུང་གིས་ཁྲལ་མ་སྤྲད་པའི་དཀའ་ངལ། ཁྲལ་བརྒྱབ་ཡོང་བསམ་པའི་དཀའ་ངལ། ད་དེ་ཚོ་གང་ག་སྡུག་བསྔལ་གྱི་རང་བཞིན་ཞིག་རེད་ཟེར་བ། ད་འདི་ང་རང་མཐོང་ཆོས་ལ་ཡོད་དེ་རེད་ཟེར། འདི་ཕྲ་མོ་དང་འདི་གས་མ་རེད་ཟེར་བ། ང་རང་ཚོ་མི་ཚེ་ནང་ལ་ཁྱིམ་ཚང་གཅིག་ལ་མཐོང་ཆོས་ལ་ཡོད་དེ་རེད་ཟེར། དེ་ཚོ་གང་ག་སྡུག་བསྔལ་གྱི་རང་བཞིན་ཡིན་པ་ངོས་འཛིན་དགོས་རེད་ཟེར་བ། ལགས་སོ། ད་དེ་ཚོ་སྡུག་བསྔལ་གང་ག་གཙོ་བོ་འདྲ་བོ་དེ་ཨ་ནི་ཅིག་དོན་སྨྲ་བ། བྱ་བ་སྨྲ་བ། དེ་འདྲའི་གི་ཅིག་ བསམ་བློ་བཏང་ཕྱོགས་སྐོར་ནས་བྱུང་བ་རེད་ཟེར་བ། དངོས་གནས་བྱས་ན་ང་རང་ཚོ་མི་ཚེ་འདི་ལ་དོན་ཉུང་བ། བྱ་བ་ཉུང་བ་བྱེད་དགོས་རེད། ཨ་ནི་ཅིག་འདོད་པ་ཆུང་བ་དང་ཆོག་ཤེས་པ་གནང་དགོས་རེད། ད་ང་རང་ཚོ་ཅིག་གཅིག་བྱུང་ན་གཉིས། གཉིས་བྱུང་ན་གསུམ། ཨ་ནི་ཅིག་འདོད་པ་ཆེན་པོ་བྱེད། ཨ་ནི་ཆོག་མི་ཤེས་པ་ཅིག་ཅ་ལག་འདི་ང་འདྲ་ཚོ་ཨ་འོ་དེ་ལས་ཡག་ག་དགོས་འདུག་དེ་འདྲའི་གི་ཨ་ནི་འདོད་པ་ཆུང་བ་དང་ཆོག་མི་ཤེས་པའི་རྐྱེན་གྱིས། ཨ་ནི་ཅིག་ད་སྤྱི་ཚོགས་ནང་ལ་རེད། སོ་སོ་ཁྱིམ་ཚང་ནང་ལ་ད་སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ཟེར་བ། Let me clarify this with དགེ་བཤེས་ལགས། དགེ་བཤེས་ལགས། དོན་མང་བ་དང་བྱ་བ་མང་བ་ཅིག་གསུངས་ཡིན་པས། རེད་རེད། དོན་མང་བ་བྱ་བ་མང་བ་རེད་བ། དངོས་གནས་བྱས་ན་ང་རང་དོན་ཉུང་བ་བྱ་བ་ཉུང་བ་བྱས་པ་ཡིན་ན་དེ་ཙམ་གྱི་སྡུག་བསྔལ་ཆུང་གི་རེད་བ། ལགས་སོ། ད་བྱས་པ་སྡུག་བསྔལ་དེ་ལ། ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་མཛད་པའི་བཤེས་སྤྲིང་སྐབས་སུ་ཨ་ནི་དཔེ། ཨ་ནི་སྡུག་བསྔལ་བརྒྱད། འོ་སྡུག་བསྔལ་བརྒྱད། ཨ་ནི་དེ་དུས་དེ་སྒང་ལ་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་མཁན་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་ད་ཁོ་རང་གི་ད་སློབ་མ་ཟེར་གྱི་དགེ་ཕྲུག་ཡིན་ཟེར་བ། འོ་འདི་ལ་ནི་སྡུག་བསྔལ་བརྒྱད་ཀྱི་རྣམ་གཞག་ཅིག་གསུངས་འདུག་ཨ་ནི་དེ་ནས་ཀྱི་སྡུག་བསྔལ་དྲུག་ཨ་ནི་དེ་ནས་ཀྱི་སྡུག་བསྔལ་གསུམ། ད་དེ་འདྲས་ཀྱི་སྡུག་བསྔལ་འདི་ལ་རྣམ་པ་མང་པོ་ཅིག་ཕར་ཕྱེ་བ་ཡིན་ན་དཔེ་མི་སྲིད་པའི་ད་མང་པོ་ཡོད་རེད་ཟེར་བ། ད་འདི་ཚོ་ཡང་གཅིག་དང་གཉིས་དེ་ང་རང་ཚོ་ངོས་མ་འཛིན་ན་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་སྡུག་བསྔལ་ག་འདྲས་ཞིག་འདུག་སེམས་པ་མ་སྐྱིད་པ་ག་འདྲས་ཡོང་གི་འདུག་འོ་དེ་འདྲས་སེམས་པ་མ་སྐྱིད་པ་དེ་ག་འདྲས་རྐྱེན་གྱིས་བྱུང་ཤག་ཐ་ན་ང་རང་ཚོ་ལས་ཀ་དེ་འདྲའི་ཕྱག་ལས་འགྲོ་བ་ཡིན་ན་ཡང་ཅིག་ལས་ཁུངས་ནང་ལ་མི་སྣ་ལྔ་ཡོད་པ་ཡིན་ན། མི་བཞི་དེ་ངའི་རོགས་པ་ཡིན་སྐྱིད་པོ་ཡོད། ད་མི་གཅིག་དེ་ང་ལ་དགའ་གི་མེད་ཟེར་ནས་ཁོ་སེམས་མ་སྐྱིད་པ། ང་འདི་ནས་ལས་ཀ་ནས་དགོངས་པ་ཞུ་གི་ཡིན་ཟེར་དེ་འདྲའི་གནས་ཚུལ་མང་པོ་ཡོད་རེད་ཟེར་བ། འདི་ཚོ་གང་ག་སོ་སོའི་སེམས་ཀྱི་ནོར་འཁྲུལ་བཟོ་རྒྱུ་རེད་ཟེར་བ། ད་འདི་ནས་ཀྱི་གཙོ་བོ་ད་སྡུག་བསྔལ་གསུམ་དེ། ཨ་ནི་སྡུག་བསྔལ་བདེན་པའི་གི་ད་དབྱེ་བ་ཟེར་ན་མི་འདུག་ཁོ་རང་གི་དེ་རྣམ་པ་ཟེར་ན་མི་འདུག་སྡུག་བསྔལ་གསུམ། ཨ་ནི་འགྱུར་བའི་སྡུག་བསྔལ་ཟེར་བ། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་སྡུག་བསྔལ་ནམ་རྒྱུན་ནས་ཀྱི་འདི་འདྲའི་ཅིག་གསུངས་བསྡད་ཡོད་རེད་ཟེར་བ། ཨ་ནི་འདི་ནས་ཀྱི་ཚོར་བ་སྡུག་བསྔལ་ཟེར་ནས་ཅིག་དེ་འདྲའི་གི་ད་སྡུག་བསྔལ་ལ་རིགས་མང་པོ་ཕྱེ་ནས་རྩ་བའི་སྐབས་འདིར་ཨ་ནི་སྡུག་བསྔལ་གསུམ་གྱི་རྣམ་གཞག་དེ་མར་བཤད་ཀྱི་ཡིན་ཟེར་བ། ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ། ང་རང་ཚོ་མི་ཙམ་མ་རེད་ཟེར་བ། དཔེར་ན་དུད་འགྲོ་ཁྱི་དང་བ་ཕྱུགས་དང་། ད་དེ་འདྲའི་གི་སྲོག་ཆགས་མང་པོ་ལ་ད་སྡུག་བསྔལ་གྱི་སྡུག་བསྔལ་དེ་ཁོང་ཚོ་ཧ་གོ་གི་ཡོད་ཟེར་བ། དཔེར་ན་ཅིག་ཁྱི་དང་བ་ཕྱུགས་དེ་ཚོ་གི་གྲོད་ཁོག་ལྟོགས་ན་ཁོ་ཁ་ལག་ཟ་དགོས་ཡ། ཁ་སྐོམ་ནས་ཁ་སྐོམ་པའི་སྡུག་བསྔལ་སེལ་ཡ་ཆེད་དུ་ཆུ་འཐུང་དགོས་ཡ། དེ་འདྲའི་རིགས་མང་པོ་ཅིག་ད་སེམས་ཅན་མང་པོ་ལ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་ཁོང་ཚོ་མངོན་གྱུར་བ་དེ་མྱོང་ཐུབ་ཀྱི་ཡོད་ཟེར་བ། ཧ་གོ་ཐུབ་ཀྱི་ཡོད་རེད། དེ་འདྲའི་ཡིན་ཙང་ང་རང་ཚོ་ཡང་སྡུག་བསྔལ་དཔེར་ན་ཅིག་ན་བསྡད་མཁན་བྱས། ད་འདི་ནས་ཡང་ཅིག་ན་བའི་སྡུག་བསྔལ་ཅིག་སོ་སོ་ལ་ཡོད་བཞིན་པ་བྱས། ཡང་འདི་ནས་ཀྱི་ཕར་ཕྱོགས་ནས་ཅིག་ཕོན་འདྲ་བོ་ལེན་ནས་བཀྲ་མི་ཤིས་པ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན། ང་རང་ཚོ་རྒྱུད་ལ་སྡུག་བསྔལ་གྱི་སྡུག་བསྔལ། དེ་འདྲའི་གི་ཅིག་སྡུག་བསྔལ་ཡང་བསྐྱར་ཡང་བསྐྱར་སྐྱེ་ཡག་གི་ཅིག་དྲག་པོ་ཡོང་འདུག་ཨ། འོ་དེ་ང་རང་ཚོ་མྱོང་བའི་ཐོག་ནས་གྲུབ་ཐུབ་ཀྱི་འདུག་ཨ། འོ་དེ་འདྲས་དེ་ཡོང་གི་རེད་ཟེར་བ། དགོངས་དག་རྒན་ལགས། line འདི་ཆད། Sorry, I was having a bit of an internet problem. རྒན་ལགས་འདི་མཐའ་མ་འདི་ཡང་བསྐྱར་ཅིག་གསུངས་དང་། ལས་མཐའ་མ་དེ་རེད་པས། ག་རེ་ཟ། འདི་སྡུག་བསྔལ་ན་བའི་སྡུག་བསྔལ་འདི་གཅིག་བྱས། ལ། རྒན་ལགས་ཀྱིས་ད་ལྟ་གསུང་ཡས་དེ་ཡང་བསྐྱར་ཅིག་གསུང་རོགས་བྱེད། line འདི་ཆད་སོང་། དགོངས་དག་རེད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 ། ང་རང་ཚོ་ད་སྤྱི་ཚོགས་ནང་འགྲོ་བ་མི། སྤྱི་ཚོགས་ནང་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་མཁན་དེ་ད་སྡུག་བསྔལ་མངོན་གྱུར་བ་རེད་ཟེར་བ། ང་རང་ཚོ་ཅིག་ཉམས་མྱོང་ཐོག་ནས་སྒྲུབ་ཐུབ་ཡ། དཔེར་ན་སོ་སོ་སྡུག་བསྔལ་གྱིས་མནར་བ་ཞིག་ན་ཚ་དང་ད་དེ་འདྲའི་དཀའ་ངལ་ཅིག་ལ་སྒང་ལ་འཁྲིད་པའི་སྒང་ལ། ཡང་ཕར་ཕྱོགས་ནས་ཀྱི་ཕོན་འདྲ་བོ་ཞིག་སླེབས་ནས། དེ་ལས་བཀྲ་མི་ཤིས་པ་གནས་ཚུལ་མང་པོ་ཅིག་མ་སོ་སོར་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཞིག་གོ་སོང་ན། དེ་ལས་སྡུག་བསྔལ་ཤུགས་ཆེ་རུ་འགྲོ་གི་འདུག་ཨ། འོ། སྡུག་བསྔལ་གྱི་སྡུག་བསྔལ་རེད། དཔེར་ན། གཟུགས་པོ་ལ་ཁབ་འདྲ་བོ་བཙུགས། ཡང་འདི་སྒང་ལ་མགོ་ཞིག་ན་སོང་ན། འོ་དེ་ཚོ་སྡུག་བསྔལ་གྱི་སྡུག་བསྔལ། ད་འདི་ནས་ཀྱི་འགྱུར་བའི་སྡུག་བསྔལ། ད་འདི་ང་རང་ཚོ་དཔེ་མི་སྲིད་དཔེ་འཁྲུལ་ནས་ཏོག་ཙམ་ངོས་འཛིན་ཁག་པོ་རེད་ཟེར་བ། ང་རང་ཚོ་ག་དུས་ཡིན་ནའི་ཀྱི་ཅིག་རྩ་བའི་གི་ངོ་བོ་སྡུག་བསྔལ་ཡིན་པ་ལ་ཨ་ནི་ང་རང་ཚོའི་ཚོར་བ་བདེ་བ་ཟེར་ཅིག་དེ་འདྲའི་ཅིག་གི་ཅིག་ བདེ་བའི་གི་རང་བཞིན་འདྲ་བོ་ལྟ་བསྡད་ཀྱི་འདུག་ཨ། ཚོར་བ་བདེ་བ། འོ་དེ་འདྲའི་དེ་ལ་ཨ་ནི་འགྱུར་བའི་སྡུག་བསྔལ། དཔེར་ན། སྡུག་བསྔལ་གྱི་རང་བཞིན་ཡིན་པ་ལ། ཨ་ནི་ང་རང་ཚོ་བདེ་བ་བྱུང་བདེ་བ་ཡིན། བདེ་བ་རེད་བསམ་ནས་དེ་འདྲའི་ཅིག་འཛིན་འདུག་འདུག་ཨ། དེ་འདྲའི་ཁོ་འགྱུར་བའི་སྡུག་བསྔལ་རེད་ཟེར་བ། ད་དེ་འདྲའི་སྡུག་བསྔལ་དེ་ང་ཚོ་དཔེ་འདྲ་བོ་མཚོན་དོན་ཡིན་ན། དཔེར་ན་ཕྱི་ལོགས་ནས་མར་ཚ་བ་འདྲ་བོ་ཞིག་ཚིག་ད་ཚིག་པའི་སྡུག་བསྔལ་ཡོད་འདུག་ཨ། ད་དེ་འདྲའི་གི་ཚིག་པའི་སྡུག་བསྔལ་བྱས། ཨ་ནི་ནང་ལོགས་འདྲ་བོ་ཡོང་ནས་ད་ཨེ་སི་འདྲ་བོ་དེ་འདྲའི་གྲང་ཐིང་ཐིང་འདྲ་བོ་ཞིག་བྱས་བདེ་བ་ཞིག་སྐྱེ་གི་འདུག་ཨ། ད་དེ་འདྲའི་དེ། གྲང་ལོགས་ནང་ལ་ཡུན་རིང་པོ་དེ་དང་། ཡང་འཁྱག་ཡོང་མཁན། གྲོད་ཁོག་ན་ཡོང་མཁན་ཆགས་ཀྱི་འདུག་ཨ། ད་གང་ཅིག་གི་ཁོ་ཕྱི་ལོགས་ཡོང་ནས་ནང་ལོགས་ཨེ་སི་བཏང་ནས་སྐྱིད་པོ་འདྲ་བོ་དེ་འདྲའི་གི་དངོས་གནས་དྲང་གནས་ད་བདེ་བ་མཚན་ཉིད་པ་ཅིག་ཡིན་པ་ཡིན་ན། དེ་ག་རང་ཆུ་ཚོད་4 5་ག་ཚོད་བསྡད་ནས་ཁོ་སྐྱིད་པོ་ངོ་གནས་དགོས་འདུག་ཨ། དེ་གནས་ཐུབ་ཀྱི་མི་འདུག་ཨ་ཟེར་བ། སྐར་མ་20་ཟེར་ཡང་གྲང་དྲགས་ན་ནི་གྲོད་ཁོག་ན་ཡོང་མཁན་དེ་ནི་འཁྱག་ཡོང་འདུག་ཨ། བྱས་ཙང་འདི་ལ་འགྱུར་བའི་སྡུག་བསྔལ་ཟེར་བ། ད་ང་རང་ཚོ་ག་དུས་ཡིན་ནའི་དེ་འདྲའི་འོ་སྡུག་བསྔལ་ཡིན་པ་ལ་དེ་འདྲའི་ལྟ་བུ་ཅིག་ད་འཛིན་བསྡད་ཀྱི་འདུག་སྡུག་བསྔལ་ལབ་པ་རེད། ལགས་སོ། ད་འདི་ཡག་པོ་ཅིག་སེམས་ལ་ཕར་ངེས་པ་རེད། ད་འགྱུར་བའི་སྡུག་བསྔལ་ཟེར་ཡིན། ད་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡིན་དེ། དཔེ་མི་སྲིད་པའི་ད་ཁོ་རགས་པ་རེད་ཟེར་བ། ང་རང་ཚོ་ལས་དང་ཉོན་མོངས་པའི་དབང་གིས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལྔ། ག་དུས་ཅིག་ཁོ་གནས་པ་ཡིན་ན་ཨ་ནི་ཁོའི་ཆ་ལ་ཁྱབ་པ་ཟེར་བ། ཁྱབ་པ་ཟེར་དུས་སྒང་ལ་ཨ་ནི་ཅིག་སོ་མཐོ་སྲིད་རྩེ་ནས་མར་དམྱལ་ཁམས་བར་ཁྱབ་པ། དཔེར་ན་ང་རང་ཚོ་ཅིག་ལྷ་ཡི་སྐྱེ་བ་ནས་ལྷ་དེ་ཡར་ཤི་ནས་ང་ཚོ་མི་ལུས་ཐོབ་པ་ཡིན་ན་དེའི་ཚེ་ཁོ་ལྷ་ཡི་ཅིག་ལུས་དང་དེ་ཚོ་ཡག་ག་གཡུག་ས་རེད་ཟེར་བ། ཡིན་ནའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ཁོ་རང་བཞིན་གྱིས་དེ་ག་སླེབས་བསྡད་ཡོད་རེད། སྐྱེ་བ་གཞན་མའི་ཅིག་གནས་པ་ཡིན་ན་སྐྱེ་བ་གཞན་མའི་གནས་ནས་ཤི་ནས་མི་ལུས་ཐོབ་པ་ཡིན་ན་སྐྱེ་བ་གཞན་མའི་གི་ཕུང་པོ་དེ་ཚོ་ཕར་དོར་ས་རེད། ཡིན་ནའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་དུས་ཡིན་ནའི་ཕུང་པོའི་ཆ་ལ་གནས་གནས་པ་རེད། ད་དེ་འདྲས་དེ་ཨ་ནི་ཅིག་ལམ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཁོ་ནའི་གི་མ། བདེན་འཛིན་ལས་གཉེན་པོ་དེ་ནས་སྤངས་ནས་ཨ་ནི་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་མཁན་སྤངས་སོང་ན་ཐར་པ་ཐོབ་པ་འདི་འདྲས་ཞིག་རེད་ཟེར་བ། ལགས་སོ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ད་སྡུག་བསྔལ་འདི་ངོས་འཛིན་ཡ་དེ་ད་ད་ལྟ་ང་རང་མཚན་གཞི་སོ་སོའི་ཉམས་མྱོང་ཐོབ་པའི་གྲུབ་ཡ་ཡོད་བ། ཨ་ནི་མཚན་གཞི་ཁ་ཤས་ད་མཚན་གཞི་རགས་པ་ཙམ་རེད་ཟེར་བ། ད་དེ་ནས་ཀྱི་སྡུག་བསྔལ་སྒོམ་ཚུལ། ད་སྡུག་བསྔལ་སྒོམ་དགོས་ཟེར་བ། སྟོང་པ་ཉིད་དང་བྱང་ཆུབ་སེམས་སྒོམ་དེ་འདྲའི་སྐད་ཆ་མ་རེད་ཟེར་བ། སྡུག་བསྔལ་སྒོམ་ན་ཨ་ནི་ཅིག་ཁ་ཤས་ཀྱིས་སྡུག་བསྔལ་ཟེར་མཁན་སྤང་བྱ་རེད། ཡང་སྡུག་བསྔལ་སྒོམ་དགོས་འདུག་དེ་འདྲའི་གི་དྲི་བ་མང་པོ་ཞིག་སླེབས་ཡོད་ཟེར་བ། སྡུག་བསྔལ་སྒོམ་ཟེར་དུས་སྒང་ལ་དཔྱད་སྒོམ་རེད་ཟེར་བ། སྡུག་བསྔལ་དེ་སོ་སོའི་རྒྱུད་ལ་ཅིག་དངོས་གནས་དྲང་གནས་བཀྲ་མ་ཤིས་པ་སེམས་འཁྲུག་པ་དེ་འདྲའི་མང་པོ་བྱུང་བ་ཡིན་ན་ཨ་ནི་དེ་འདྲའི་བྱུང་སྟངས་དེ་ག་འདྲའི་རྐྱེན་གྱིས་བྱུང་ཤག་ཨ། དེ་འདྲའི་གི་རྒྱུ་ག་རེ། ཀུན་འབྱུང་བདེན་པ། ཀུན་འབྱུང་ཟེར་མཁན་ག་ལས་དང་ཉོན་མོངས་པ། ལས་དང་ཉོན་མོངས་པ་ཟེར་བ་ཨ་ནི་ཐོག་མ་བདག་འཛིན་བྱུང་བ། བདག་འཛིན་དེ་ཡང་ག་འདྲའི་སྐྱེས་ཤག་དེ་འདྲའི་བསམ་བློ་བཏང་ཡ་དེ་ལ་ཨ་ནི་སྡུག་བསྔལ་སྒོམ་པ་ཟེར་ལབ་དགོས་རེད་ཟེར་བ། ཨ་ནི་སོ་སོ་ལ་སྡུག་བསྔལ་བྱུང་བ་ཡིན་ན་ལམ་སང་ཅིག་སེམས་སྐྱོ། ཡིད་མུག་དེ་འདྲའི་བྱེད་ཡ་ཡོད་མ་རེད། སྡུག་བསྔལ་འདྲ་བོ་བྱུང་བ་ཡིན་ན་སྡུག་བསྔལ་དེ་ལ་གདོང་ལེན་བྱས་ནས། དེ་སྡུག་བསྔལ་དེ་དངོས་གནས་དྲང་གནས་སྡུག་བསྔལ་ཆུང་ཆུང་རེད། གནས་སྐབས་སྡུག་བསྔལ་རེད། འདི་འདྲའི་ཅིག་ལ་ང་སྡུག་བསྔལ་བརྩིས་བསྡད་པ་ཡིན་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲས་གྲུབ་ཐུབ་པ་རེད། གདོང་ལེན་བྱས་ནས་ཕ། ང་ལ་སྡུག་བསྔལ་བྱུང་བ་ནང་བཞིན་གྱི་མི་གཞན་མའི་དོན་དུ་ང་ལ་སྡུག་བསྔལ་མང་ཡོད་རེད། དེ་འདྲའི་གི་ཟེར་བ་སེམས་དེ་སྐྱ་ཞེ་རུ་གུ་ཡངས་བཏང་མ་ཐུབ་ཅིག་ད་ཙེ་སྡུག་བསྔལ་བྱུང་བ་ཡིན་ན་ཨ་ནི་ཅིག་ཁ་གང་ང་ལུག་མིག་ཆུ་བཏང་དེ་འདྲའི་གི་སེམས་ཞུགས་ན་ཨ་ནི་སྡུག་བསྔལ་སྒང་ལ་སྡུག་བསྔལ་སླེབས་འོང་རེད། ལགས་སོ། ད་དྲི་བ་ཅིག་ཡོད་ལ། དྲི་བ་ཅིག་ཡོད་དུས། ལགས་སོ། Angeshla is asking if you have any questions. Okay. ཨ་ནི་རྒན་ལགས་དང་པོ་ཨ་ནི་གསུང་ཆོས་འདི་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་མི་ཚེ་ཡོངས་རྫོགས་འདི་སྤྱིར་བཏང་སྡུག་བསྔལ་ཡིན་པ་འདི་ང་རང་ཚོ་ཧ་གོ་གི་ཡོད། ཡིན་ན་ཡང་དྲན་གསོ་བྱེད་ཡ་འདི་ཁག་པོ་འདུག་ཨ། ཨ་ནི་དམིགས་བསལ་ང་རང་ཚོ་ཨ་ནི་བདེ་བ་མྱོང་ཡོང་དུས་སྐབས་སུ་བདེ་བ་འདི་རྫོགས་འགྲོ་ཡ་ཡིན་པ་འདི་སྒོམ་དགོས་རེད་བ། ཨ་ནི་འདི་ཡང་དྲན་གསོ་བྱེད་དགོས་རེད་བ། འདི་ཡང་ཁག་པོ་འདུག་ས། ད་ཕལ་ཆེར་འགྱུར་བའི་སྡུག་བསྔལ་འདི་སྐད་ཆ་འདི་ལ་ཐུག་གི་ཡོད་ས་རེད་བ། དྲི་བ་འདི། ཨ་ནི་བདེ་བ་འདི་ཨ་ནི་ཡུན་རིང་པོ་མ་གནས་ཡ་དང་ཨ་ནི་དུས་ཚོད་མགྱོགས་པོ་རྫོགས་ཡ་འདི་ཨ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི་ག་འདྲས་དྲན་དགོས་ཀྱི་འདུག་ཨ་ནི་འདི་སྒང་ལ་བདེ་བ་ཐམས་ཅད་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་དྲན་སོང་ན་ཨ་ནི་སོ་སོ་སེམས་རང་བཞིན་མགྱོགས་པོ་ཆགས་ཀྱི་འདུག་ཨ་རྒན་ལགས། སེམས་པ་འདི་སྐྱོ་གི་འདུག་ཨ། ད་བདེ་བ་འདི་ཨ་ནི་ཅིག་བདེ་བ་འདི་ལ་དགའ་བ་ཅིག་སྐྱེ་མ་ཆོག་པ་འདྲ་བོ་ཅིག་ཨ་ནི་ཅིག་སེམས་སྐྱོ་བསྡད་མཁན་འདྲ་བོ་ཅིག་བསྡད་ན་ཡང་ཡག་པོ་མི་འདུག་ཨ། ཨ་ནི་བྷ་ལན་སི་ཅིག་དགོས་རེད་བ་ཟེར་རྒན་ལགས། ཨོ། རེད་རེད་རེད། ད་འདི་དངོས་གནས་ང་རང་ཚོ་ལས་དང་པོ་རེད་བ། ཞེ་དྲག་ལམ་སང་ཁག་པོ་ཞེ་དྲག་རེད་བ། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ཀྱི་བསྐལ་པ་གྲངས་མེད་གསུམ་ཚོགས་བསགས་ནས་ཕེབས་རྒྱུ་རེད་བ་ཟེར་བ། ད་ང་རང་ཚོ་ལམ་སང་དེ་འདྲའི་ཁག་པོ་རེད། ཡིན་ནའི་ཀྱི་ང་རང་ཚོ་རེད། མི་ཚེ་འདི་ནང་ལ་བདེ་སྡུག་འདྲ་མི་འདྲ་མྱོང་དགོས་ཟེར་བ། ཡིན་ནའི་དེ་ལ་ཡང་ཅིག་གཙོ་བོ་འདྲ་བོ་དེ་བསམ་བློ་བཏང་ཕྱོགས་རེད་ཟེར་བ། བསམ་བློ་བཏང་ཕྱོགས། བདེ་བ་ཞེ་པོ་ཅིག་སླེབས་སོང་ན་དགའ་སྣང་འདྲ་བོ་བྱེད་པ་དང་། སྡུག་བསྔལ་འདྲ་བོ་བྱུང་བ་ཡིན་ན་ཨ་ནི་སྐྱོ་སྣང་། དེ་འདྲའི་དེ་བྱས་ན་ཨ་ནི་སོ་སོ་ཡི་སེམས་འཁྲུག་ཡ་དང་མ་སྐྱིད་པའི་རྒྱུར་འགྲོ་གི་རེད་ཟེར་བ། ཅིག་བདེ་བ་བྱུང་ན་ཡང་ཞེ་དྲག་ཞེ་དྲག་ཁོ་ལ་ཅིག་དངོས་གནས་དྲང་གནས་ད་དེ་འདྲས་ཅིག་རེད་ཡིན་ས་ར་བསམ་ནས་དགའ་སྣང་མེད་པ་བྱེད། སྐྱོ་སྣང་ཞེ་པོ་བྱུང་ན་ཡང་ད་དེ་འདྲས་དེ་འཁོར་བའི་རང་བཞིན་རེད། དེ་འདྲས་ཀྱི་བསམ་བློ་བཏང་ཕྱོགས་ཅིག་དངོས་གནས་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་ཅིག་བདེ་བ། སེ་ཀན་5ཡི་བདེ་བ་བྱུང་ན་ཡང་ཨ་ནི་ལོངས་སྤྱོད་ཡ་བྱུང་བ། སྡུག་བསྔལ་ཨ་ནི་ཅིག་ཉི་མ་གཅིག་སྡུག་བསྔལ་མྱོང་དགོས་བྱུང་ན་ཡང་ཨ་ནི་ཅིག་གོ་སེམས་བློ་བཏང་ཕྱོགས་སྐོར་ནས་ཡང་དེ་ཙམ་གྱི་དཀའ་ངལ་མེད་པ་ཅིག་ཡོང་ཡ་ཡོད་རེད་ཟེར་བ། འོ་ལགས་སོ། Thank you. དུས་ཅི་ན་ད། ས་གཞི་བུ་གཞི་ཆུ་གཞི་མེ་ཏོག་གྲང་བ་རི་རབ་གླིང་།